སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ད་རིང་2026གི་ཟླ་བ་5པའི་ཚེས་10ཉིན་སྒོ་མང་གྲྭ་ཚང་གི་སྐྱིད་སྡུག་ནས་ཕྱིར་འབུད་བཏང་བའི་གནས་ཚུལ་ཐོན་འདུག། ཉེ་ཆར་ང་རང་རང་དང་འབྲེལ་བའི་སྒང་ནས་ལུང་བསྟན་ཅིག་སླེབས་སོང་། དེ་ཡིས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ག་འདྲས་བྱས་ཡིན་མིན་ང་རང་ཤེས་ཀྱི་ཡོད་པ་ཡིན་ཙང་དེ་ལུང་བསྟན་དེ་རྫུན་མ་རང་ཡིན་པ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་ལུང་བསྟན་དེ་གནས་མཆོག་སྤྲུལ་གྱི་གནས་མཆོག་ཆོས་རྒྱལ་ཆེན་པོའི་ལུང་བསྟན་ཡིན་པ་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་འདྲ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་2026གི་ཟླ་བ་5པའི་ཚེས་10རེས་གཟའ་ཉི་མའི་གི་ཉིན་འདི་རེད། དེ་རིང་གི་ལས་བྱེད་གསལ་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྤྱི་མོས་ཀྱི་གྲོས་ཆོད་ཁག་གསུམ་ཅིག་ད་རིང་རང་གཏན་འབེབས་གནང་ཤག་འདི་རྣམ་པ་ཚོ་ལ་ཡ་གུས་པས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2026ཟླ་བ་5པའི་ཚེས་10རེས་གཟའ་ཉི་མའི་གི་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའི་ཐོག་འདུ་ཁང་ཡང་སྟེང་གི་ཚོམས་ཆེན་དུ་སྐྱབས་གནས་མཁན་རིན་པོ་ཆེ་དབུ་བཞུགས་ཐོག་དབུས་ཆོས་རྣམ་གཉིས་དང་མ་འོངས་འཛིན་སྐྱོང་ཕྱག་དྲུང་ལྷན་རྒྱས་ཁམས་ཚན་16གི་འཐུས་མི་རྣམ་པ་བཅས་ཚང་འཛོམས་ཐོག་གྲོས་བསྡུར་གནང་སྟེ་གྲོས་ཆོད་ཁག་གསུམ་གཏན་འབེབས་གནང་བ་གཤམ་གསལ། གྲོས་ཆོད་དང་པོ་སྟེ། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གྲོས་ཆོད། རང་རེ་སྒོ་མང་གྲྭ་ཚང་གི་ཁོངས་སུ་ཡོད་པའི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གྱིས་ཕྱི་ལོ་2026ཟླ་བ་དང་པོའི་ཚེས་9ཉིན་དཔལ་ལྡན་འབྲས་དཀར་སྤུངས་པའི་ཚོགས་ཆེན་བླ་སྤྱི་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དགོངས་དོན་ལྟར་མཆོག་གསུམ་དཔང་བཙུགས་ཀྱི་མནའ་གན་དམ་བཅའ་བཞག་པ་རང་ཉིད་ཀྱིས་དངོས་སུ་རྩིས་མེད་རྡོག་རོལ་བཏང་སྟེ། ཁྱིམ་པ་སུན་འབྱིན་གྱིས་རྒྱལ་བསྟན་ལ་གནོད་པའི་ལས་བྱས་པར་བརྟེན་སངས་རྒྱས་ཀྱི་བཅས་པ། དགེ་འདུན་གྱི་ནང་ཁྲིམས་དང་མཐུན་པའི་སྒོ་ནས་གྲྭ་ཚང་འདིའི་སྐྱིད་སྡུག་ནས་ཕྱིར་འབུད་བཏང་བའི་གྲོས་ཆོད་སུ་སྤྱི་མོས་ཀྱི་ཐག་གཅོད་གཏན་འབེབས་བྱུང་ཡོད། ཨ་ཀྲུག་ཚེ་བརྟན་ལགས་གྲྭ་ཚང་གི་སྐྱིད་སྡུག་ནས་ད་ཕྱིར་འབུད་བྱས་པའི་གི་གྲོས་ཆོད་དེ་རེད་ཤག་དང་པོ་དེ། གཉིས་པ་དེ་སྲིད་སྤྱིའི་འོས་འགྲན་ནང་ཞུགས་མི་ཆོག་པའི་གྲོས་ཆོད། བསྟན་སྲིད་སྤྱིའི་བདེ་ཐབས་དང་ཡང་སྒོས་སུ་རང་ཅག་ཆོས་བྱེད་དགེ་འདུན་པའི་སྡེའི་མཚན་གནས་སྲུང་སྐྱོབ་སླད་ད་ནས་བཟུང་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་སྐྱིད་སྡུག་འོག་ཡོད་པ་སུའང་སྲིད་སྤྱིའི་འོས་འགྲན་ནང་ཞུགས་མི་ཆོག་གལ་སྲིད་དགོས་དབང་གིས་ཞུགས་དགོས་བྱུང་ཚེ་གྲྭ་ཚང་གི་སྒྲིག་ཁོངས་ནས་རྩ་དགོངས་ཞུ་དགོས་པ་ཡིན། ཅི་སྟེ་གྲྭ་ཚང་ལ་མ་ཞུས་པར། དོན་དེའི་རིགས་ལ་ཞུགས་ཚེ་གྲྭ་ཚང་ནས་རང་འབུད་བྱས་པར་ངོས་འཛིན་གནང་རྒྱུའི་གྲོས་ཆོད་དུ་སྤྱི་མོས་ཀྱི་ཐག་གཅོད་གཏན་འབེབས་བྱུང་ཡོད། གཉིས་པ་དེ་འདི་རེད་ཤག་ཨ་ནི་ཅིག་སྲིད་སྤྱིའི་གི་འོས་འགྲན་ནང་ལ་ད་དགེ་འདུན་པ་སུ་གཅིག་གིས་ཞུགས་ཆོག་གི་མེད་ཅེས་ནས་དེ་འདྲས་ཅིག་གཏན་འབེབས་གནང་འདུག། ཨ་ནི་དེ་འདྲས་ཀྱི་མཇལ་ཡ་མེད་རྒྱུ། དེ་ཚོ་དྲན་དུ་ག་རེ་ལབ་ན་ད་རྣམ་པ་ཚོ་གཟིགས་དང་། སྐུ་སྒེར་གྲོང་ཁྱེར་གྱི་ནང་ལོགས་ལ་སྐྲ་དཀར་པོ་ཆགས་བསྡད་མཁན་མི་ག་ཚོད་འདུག་དེ་ཚོ་དྲན་དུས་སོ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 ་ད་ལྟ་མི་ལོ་འགའ་ཅིག་དཀྱིལ་ལ་ཕར་ཕེབས་འགྲོ་དུས་ག་ལ་སོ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 ་གི་འགྲོ་ལུགས་དེ་ག་ཚོད་བྱུང་གི་ཡོད་བསམ་སོང་གནས་སྟངས་མཐོང་བསྡད་ཀྱི་འདུག་དེ་གི་དུས་ཚོད་ལ་ཞུ་གི་ཡོད། ཐུགས་ལ་ཕོག་ས་ངས་མང་པོ་ཡོད་པ་ཤེས་ཀྱི་འདུག་ཡིན་ནའང་དེ་ག་བ་ལ་ཐུགས་ལ་ཕོག་པ་ཡིན་ན་ཡང་། ངས་ད་གིན་གོང་དུ་ཞུས་པ་ནང་བཞིན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཤ་དེ་ང་ཚོ་ལ་དེ་ལས་གལ་ཆེ་བ་ཅིག་མེད་པ་ཡིན་ཙང་ངས་སུ་ལ་ཕོག་ན་ཕོག་ཟེར་ནས་ངས་དེ་ཞུ་བསྡད་ཀྱི་ཡོད། དེ་ཡིན་ཙང་ཁོང་གི་སྐུ་འཁོར་གྱི་ད་མཇལ་ཁྱོན་ནས་མེད་རྒྱུ་མི་མང་པོ་ཅིག་འདུག་ཨ། དེ་ཚོ་དྲན་ངེས་པར་དུ་མཇལ་བྱས་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཁམས་དང་འཚམས་པའི་དངོས་གནས་དྲང་གནས་བྱམས་སྙིང་རྗེ་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ལ་ཉམས་ལེན་དང་མཁྱེན་རྟོགས་ཤུགས་ཆེན་པོ་ཡོད་མཁན་གྱི་གདན་ས་གི་དགེ་བཤེས་རྩེ་གྲས་དེ་ཚོ་དྲན་དུ་ཁོང་གི་སྐུ་འཁོར་ལ་བཞག་དགོས་ཡ་དེ་སྒང་ལ་ངེས་པར་དུ་བདེ་སྲུང་ལ་དེ་ནུས་པ་འདྲ་ཅིག་ཡོད་ན་དེའི་སྒང་ལ་དགོངས་པ་བཞེས་དགོས་ཀྱི་འདུག་ལ། གལ་སྲིད་དེ་ནུས་པ་མེད་པ་ཡིན་ན་ཡང་བསམ་ཚུལ་དེ་འདྲ་ཅིག་འདུག་ཟེར་ནས་ལན་དེ་ངེས་པར་དུ་སྐྱེལ་ཐུབ་པ་ཅིག་དུས་ཚོད་རྫོགས་རེད། ལགས། དུས་ཚོད་རྫོགས་སོང་། ཤོད་རོགས་གནང་ཟེར་ཞུ་ཡ་ཡིན། གསུམ་པ་དེ། གྲྭ་ཚང་གི་ལམ་སྟོན་དང་འབྲེལ་བའི་གྲོས་ཆོད། རང་རེའི་སྒོ་མང་གྲྭ་ཚང་ལ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་ལས་བཀའ་དྲིན་ཆེ་བ་གང་ཡང་མེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་དང་མཚན་སྨད་བྱས་པའི་དཔང་རྟགས་དངོས་སུ་ར་སྤྲོད་བྱུང་ཚེ་གྲྭ་ཚང་གི་སྐྱིད་སྡུག་ནས་ཕྱིར་འབུད་གཏོང་རྒྱུའི་གྲོས་ཆོད་དུ་སྤྱི་མོས་ཀྱི་ཐག་གཅོད་གཏན་འབེབས་བྱུང་ཡོད། གསུམ་པ་འདི་འདི་རེད་ཤག་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གིས་གོང་གསལ་གྲོས་ཆོད་ཁག་གསུམ་འདིའི་ཐག་གཅོད་གནང་དགོས་པའི་རྒྱུ་མཚན་མཁྱེན་འདོད་ཡོད་ཚེ་རྒྱབ་ལྗོངས་གནས་ཚུལ་ཟུར་གསལ་དུ་ཡོད་པས། དེར་གཟིགས་པར་འཚལ། ད་འདི་གི་རྒྱབ་ལྗོངས་གནས་ཚུལ་ཡང་ཞིབ་ཕྲ་མཁྱེན་དགོས་ཡོད་ན། འདི་ནས་མར་ཤོག་ལྷེ་ཕལ་ཆེར་15་རེ་ཞིག་འདུག་སོང་། བསྡད་འདུག་འདི་གུས་པས་སང་ཉིན་གནངས་ཉིན་ཕྱི་མ་སྙན་སྒྲོན་ཞུ་གི་ཡིན། ཨ་ནི་ད་འདི་ནས་མར་གཤམ་ལ་ཡ། གྲོས་ཆོད་གཏན་འབེབས་གནང་མཁན་གྱི་ཚོགས་མི་རྣམ་པའི་མཚན་རྟགས་གཤམ་གསལ། ད་དེ་ཚོགས་འདུ་འདི་ནང་ལ་མཚན་རྟགས་བཀོད་མཁན་གྱི་ད་མཚན་དེ་ག་དེ་རེད་ཤག་སྐྱབས་གནས་མཁན་རིན་པོ་ཆེ་དགེ་བཤེས་འཇིགས་མེད་རྒྱ་མཚོ། ཁྲིམས་བདག་དགེ་བསྐོས་དགེ་བཤེས་བློ་བཟང་རིན་ཆེན་མཆོག་དབུ་མཛད་ཆེན་མོ་རྒན་བསྟན་འཛིན་ཆོས་འཕེལ། མ་འོངས་འཛིན་སྐྱོང་རྒན། འཛིན་སྐྱོང་དགེ་བཤེས་ཚོགས་གཉིས་རྒྱ་མཚོ། མ་འོངས་འཛིན་སྐྱོང་དགེ་བཤེས་བཀྲ་ཤིས་རྒྱ་མཚོ། ཕྱག་མཛོད་བགྲེས་པ་དགེ་བཤེས་དཀོན་མཆོག་རྒྱ་མཚོ། ཕྱག་མཛོད་དགེ་བཤེས་ཚེ་དབང་ནོར་བུ། ཕྱག་མཛོད་དགེ་བཤེས་མཁས་གྲུབ་རྒྱ་མཚོ། ཕྱག་མཛོད་དགེ་བཤེས་ཡོན་ཏན་རབ་རྒྱས། ཕྱག་མཛོད་དགེ་བཤེས་བརྩོན་འགྲུས་རྒྱ་མཚོ། ཕྱག་མཛོད་དགེ་བཤེས་དཀོན་མཆོག་རྒྱ་མཚོ། ཕྱག་མཛོད་དགེ་བཤེས་ཕུན་ཚོགས་རྒྱ་མཚོ། བོད་དྲུང་དགེ་བཤེས་དགེ་ལེགས་རྒྱ་མཚོ། ཧར་གདོང་ཁང་ཚན་གྱི་འཐུས་མི་དགེ་བཤེས་བློ་བཟང་ཡོན་ཏན། བསམ་བློ་ཁང་ཚན་གྱི་འཐུས་མི་དགེ་བཤེས་བྱང་ཆུབ། གུང་རུ་ཁང་ཚན་གྱི་འཐུས་མི་དགེ་བཤེས་སྐལ་བཟང་བསམ་གྲུབ། གྲ་སྡེ་ཁང་ཚན་གྱི་འཐུས་མི་སྐལ་བཟང་དར་རྒྱས། ཀླུ་འབུམ་ཁང་ཚན་གྱི་འཐུས་མི་དགེ་བཤེས་ཕུན་ཚོགས་དར་རྒྱས། རྟ་དབོན་ཁང་ཚན་གྱི་འཐུས་མི་རྒན་སྦྱིན་པ་རྒྱ་མཚོ། གཞུང་པ་ཁང་ཚན་གྱི་འཐུས་མི་དགེ་བཤེས་ངག་དབང་ཆོས་འཛིན། མངའ་རིས་ཁང་ཚན་གྱི་འཐུས་མི་དགེ་བཤེས་བསྟན་འཛིན་ཆོས་གྲགས། ཟུང་ཆུ་ཁང་ཚན་གྱི་འཐུས་མི་དགེ་བཤེས་བློ་བཟང་བསྟན་འཛིན། བྲ་ཉེ་ཁང་ཚན་གྱི་འཐུས་མི་དགེ་བཤེས་དཀོན་མཆོག་རྒྱ་མཚོ། ཆད་པ་ཁང་ཚན་གྱི་འཐུས་མི་ཚུལ་ཁྲིམས་བསྟན་འཛིན། བྱ་བྲལ་ཁང་ཚན་གྱི་འཐུས་མི་དགེ་བཤེས་སྐལ་བཟང་དགེ་འཕེལ་དགོངས་དག་འགག་ཤིང་ཁང་ཚན་གྱི་འཐུས་མི་དགེ་བཤེས་སངས་རྒྱས་ཡོན་ཏན། རེབ་བྱ་ཁང་ཚན་གྱི་འཐུས་མི་དགེ་བཤེས་བསོད་ནམས་རྒྱ་མཚོ། ཐེ་བོ་ཁང་ཚན་གྱི་འཐུས་མི་དགེ་བཤེས་བློ་བཟང་རྒྱ་མཚོ་བྱས་ནས་ཁྱོན་དེ་ནས་མར་མཚན་རྟགས་སྐྱོན་མཁན་28འདུག་དེ་ཟེར་དུས་ཙ་ནས་ད་ལྟ་འདི་གི་གྲོས་ཆོད་ཁག་གསུམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གི་རྒྱབ་ལྗོངས་ཀྱི་ད་གནས་ཚུལ་འདི་དེ་འདྲ་གསུང་ཡས་སྦྱོར་བ་འདི་སང་ཉིན་ནས་ཕྱི་མ་སྙན་སྒྲོན་ཞུ་ཆོག་པ་ཅེས་བཅར་འདྲི་ཞུ་ཡས་ཡིན། ཨ་ནི་འདི་གསན་པ་ལ་ཡ་ཐུགས་རྗེ་ཆེ་བཅར་འདྲི་ཞུ་ཡས་ཡིན། བཀའ་དྲིན་ཆེ།